བཙན་བྱོལ་བོད་གཞུང་གི་བཀའ་ཟུར་དང་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་ཕྱི་ལོ་2018ལོའི་ཟླ་བ་10པའི་ཚེས་29ཉིན་གྱི་ཞོགས་པར་སྐུ་སྙུང་ནས་སྨན་བཅོས་བྱས་ཀྱང་མ་ཕན་པར་དགུང་ལོ་69གི་སྟེང་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེ་གི་སན་ཧྥ་རན་སི་ཀོ་གྲོང་ཁྱེར་ནང་སྐུ་གྲོངས་འདུག། བཀའ་བློན་དང་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་གིས་འདས་པའི་ལོ་50འི་རིང་བོད་དོན་འཐབ་རྩོད་ཀྱི་ལས་དོན་ཁྲོད་ཀྱི་མི་སྣ་གལ་ཆེན་ཞིག་ཡིན་ལ། དམིགས་བསལ་བོད་དོན་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྡིངས་ཆའི་སྟེང་ལ་སླེབས་རྒྱུར་ཐབས་ཇུས་གསར་བ་དང་ནུས་པ་ཆེན་པོ་འདོན་མཁན་ཞིག་ཡིན་པ་རེད། དེ་རིང་ང་ཚོའི་ལེ་ཚན་འདིའི་ནང་བཙན་བྱོལ་བོད་གཞུང་གི་བཀའ་ཟུར་དང་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་གི་སྐུ་ཚེའི་མཛད་རྗེས་ཀྱི་སྐོར་ལ། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་རིན་ཆེན་དར་ལོ་ལགས་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་སྐུ་ཚབ་དོན་གཅོད་ཟུར་པ་རིན་ཆེན་དར་ལོ་ལགས་སི་ཀའིཔ་བརྒྱུད་ནས་ང་ཚོའི་ལས་རིམ་འདི་ཡང་ཕེབས་པ་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ང་ཚོ་ཚང་མ་ཡང་གནས་ཚུལ་གོ་ཡོད་རེད། རྒྱ་རི་རིན་པོ་ཆེ་འདི་འདྲ་བྱས་ནས་སྐུ་གཤེགས་དུས་སྒང་ལ། ཨ་ནི་ད་བོད་ཀྱི་ཅིག་མི་གལ་ཆེན་པོ་ཅིག་དགོངས་པ་རྫོགས་པ་རེད། ཨ་ནི་རིན་ཆེན་དར་ལོ་ལགས་ཡིན་ན་ད་རྒྱ་རི་རིན་པོ་ཆེ་མཉམ་དུ་ཕྱག་ལས་ར་རྒྱུན་རིང་པོ་གནང་མྱོང་ཡོད་རེད། ཨ་ནི་རིན་པོ་ཆེ་དགོངས་པ་རྫོགས་དུས་དགུང་ལོ་ར་69རེད། ད་ཆེན་པོ་ཞེ་དྲག་གི་མ་རེད། ཨ་ནི་གནས་ཚུལ་དེ་ཐེངས་དང་པོ་གསན་དུས་སྒང་ལ་ཐུགས་ཚོར་འདྲ་བོ་ག་འདྲ་ཞིག་བྱུང་སོང་། ལགས་རེད། ད་བོད་དོན་འཐབ་རྩོད་ཀྱི་བྱ་གཞག་ནང་ལ་ཨ་ནི་ཧ་ཅང་གི་བྱས་རྗེས་ཅན་གྱི་མི་སྣ་གྲགས་ཅན་ཨ་ནི་བཀའ་ཟུར་རྒྱ་རི་རིན་པོ་ཆེ་ཞིང་ཁམས་གཞན་དུ་གཏད་པའི་ཨ་ནི་གནས་ཚུལ་འདི་ཨ་ནི་དངོས་གནས་ཅིག་གི་བློ་ཡུལ་དུ་མི་ཤོང་པའི་ཨ་ནི་ཡིད་སྐྱོའི་གནས་ཚུལ་ཅིག་རེད། ད་འདི་ཨ་ནི་ང་རང་སྒེར་ལ་ཆ་བཞག་པ་ཡིན་ན་ད་རྒྱུན་རིང་པོ་རིན་པོ་ཆེའི་ལྷན་རྒྱས་ལས་ཀ་བྱས་པ་སོང་ཙང་དངོས་གནས་ཞེ་དྲག་སེམས་ཕམ་པོ་བྱུང་། སྐྱོ་བོ་བྱུང་། ང་རང་སྐྱོ་བོ་བྱུང་ལ་དེ་ཨ་ནི་བོད་དང་བོད་མི་ཡོངས་ལ་ཡང་ཨ་ནི་ཧ་ཅང་གི་གྱོང་གུན་ཆེན་པོ་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། ལགས་སོ། ད་སྔོན་ལ་ཡིན་ན་རྒྱ་རི་རིན་པོ་ཆེ་གི་སྐུ་ཚེའི་ལོ་རྒྱུས་སྐོར་ང་ཚོ་གསར་འགོད་པ་སྒྲོལ་དཀར་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཅིག་ཡོད། ང་ཚོས་འདི་ཚིག་གཟིགས་རོགས་ཞུ། བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་ནི་1949ལོར་བོད་ཤར་ཕྱོགས་ཁམས་ཉང་རོང་ཁུལ་དུ་འཁྲུངས་ཤིང་། ཀླུ་མོ་ར་དགོན་གྱི་མཁན་ཆེན་འཇམ་དཔལ་བདེ་བའི་ཉི་མའི་ཡང་སྲིད་དུ་ངོས་འཛིན་ཞུས་རྗེས། སྐུ་ན་ཆུང་དུས་དགོན་པའི་ནང་སྲོལ་རྒྱུན་རིག་གཞུང་དང་ནང་ཆོས་སློབ་གཉེར་དབུ་འཛུགས་གནང་ཡོད། ལོ་རབས་50འི་ནང་རྒྱ་ནག་དམར་ཤོག་གཞུང་གིས་བོད་ལ་བཙན་འཛུལ་བྱས་རྐྱེན། དགོན་པ་དང་རང་ཡུལ་བོད་ནས་ཞལ་བྲལ་ཏེ་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད་ན་ཡང་། མུ་མཐུད་ཆོས་དང་སྲོལ་རྒྱུན་རིག་གཞུང་ལ་སློབ་སྦྱོང་ཟབ་པར་གནང་བའི་ཐོག་ཕྱི་རྒྱལ་སྐད་ཡིག་ལ་སོགས་པའི་དེང་དུས་ཤེས་ཡོན་སློབ་སྦྱོང་གནང་སྟེ། བོད་མིའི་རང་དབང་གི་འཐབ་རྩོད་ནང་མཉམ་ཞུགས་གནང་འགོ་བཙུགས་ཡོད། སྐུ་ན་གཞོན་དུས། ཐོག་མར་བཙན་བྱོལ་ནང་གི་བོད་མིའི་རང་དབང་གསར་ཤོག་ལ་གསར་འགོད་རྩོམ་སྒྲིག་པ་དང་། དེ་རྗེས་བོད་ཀྱི་སྐད་ཅེས་པའི་དུས་དེབ་ཀྱི་རྩོམ་སྒྲིག་པ་གནང་ཡོད་པས། འདི་ནི་བོད་པས་འགྲེམས་སྤེལ་ཞུས་པའི་དབྱིན་ཡིག་གི་དུས་དེབ་ཐོག་མ་དེ་ཆགས་ཀྱི་ཡོད། སྐབས་དེ་དུས། བཙན་བྱོལ་ནང་གི་བོད་པའི་གཞོན་སྐྱེས་མི་རབས་ནས་ནུས་པ་ལྡན་པའི་ཐོག་ནས་རང་ཡུལ་བསྐྱར་གསོ་ཡོང་བར་སྲིད་དོན་ལས་འགུལ་སྤེལ་རྒྱུ་གནད་འགག་ཏུ་གཟིགས་ཏེ། 1970ཐམ་པ་ལོར་རྒྱ་རི་རིན་པོ་ཆེ་དང་དེ་མིན་སེམས་ཤུགས་ཅན་གྱི་འཐབ་གྲོགས་ཁ་ཤས་ལྷན་དུ། བོད་ཀྱི་གཞོན་ནུ་ལྷན་ཚོགས་འདི་གསར་འཛུགས་གནང་ཐུབ་པ་བྱུང་ཡོད། དེ་སྔ་བཅར་འདྲི་ཞུས་པའི་སྐབས་ཚོགས་པ་འདི་བཞིན་གལ་ཆེན་པོ་ཡིན་པར་ངོས་འཛིན་གནང་གི་འདུག། ག་དུས་ཡིན་པ་ཡིན་ན་ཡང་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་རེད། ལྷག་པར་དུ་ང་ཚོ་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་ཐོག་ལ་གཞོན་ནུ་ལྷན་ཚོགས་དེ་གལ་གནད་ཆེན་པོའི་སྒྲིག་འཛུགས་ཤིག་ངོས་འཛིན་བྱེད་ཀྱི་ཡོད། བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཡང་བོད་གཞུང་གི་སྒྲིག་འཛུགས་ཡར་སྤེལ་བྱས་གཞོན་ནུ་ལྷན་ཚོགས་དེ་གལ་གནད་ཆེ་ཤོས་ཆགས་བསྡད་ཡོད་རེད། ཨ་ནི་འདས་པའི་གི་ལོ་བཅུ་ཕྲག་མང་པོ་ནང་ལོགས་ལ་བོད་མི་རྒན་གཞོན་གཅིག་གཞོན་ནུ་ལྷན་ཚོགས་ཚོགས་མི་ཡིན་མིན་མ་ལྟོས་པའི་ཚང་མས་ཡང་གཞོན་ནུ་དེ་སྤྱི་པའི་གི་སྒྲིག་འཛུགས་རྩ་བ་ཆེན་པོ་ཅིག་བརྩི་ཡ་ཅིག་ཡང་ཆགས་བསྡད་ཡོད་རེད། དུས་ཀྱི་འགྱུར་བ་དང་རྒྱལ་སྤྱིའི་འཕེལ་ཕྱོགས་བཞིན། བཀའ་ཟུར་རྒྱ་རི་རིན་པོ་ཆེའི་དགོངས་པར་ཡང་འགྱུར་བ་ཆེན་པོ་ཕེབས་ཡོད་པ་དེ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞིན། བློ་བརྟན་འགྱུར་མེད་ངང་། འཚེ་བ་མེད་པའི་ཐབས་ལམ་ཐོག་བསྐྱོད་གནང་མཁན་ཞིག་དང་། ཞི་བའི་ལམ་ནས་གནད་དོན་ཐག་གཅོད་ཡོང་རྒྱུར་འབད་བརྩོན་གནང་མཁན་ཞིག་ཏུ་གྱུར་ཡོད། རིན་པོ་ཆེ་དམ་པ་ཁོང་བཙན་བྱོལ་བོད་མིའི་འགོ་ཁྲིད་རིམ་པའི་ནང་ཕེབས་པའི་རྗེས། ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་། དེ་ནས་རིམ་པས་བཀའ་བློན་གྱི་ཐུགས་འགན་བཞེས་ཡོད་ཅིང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་གྱི་དགོངས་པ་འདིར་རྒྱབ་སྐྱོར་གུས་བརྩི་དང་སྐུལ་སློང་གནང་ཐུབ་མཁན་གྱི་མི་སྣའི་གྲས་ཤིག་ཆགས་ཀྱི་ཡོད། ངས་དབུ་མའི་ལམ་ལ་ད་དད་པ་དང་ཡིད་ཆེས་སྐྱེ་ཡ་དེ། དེ་རྒྱལ་བ་རིན་པོ་ཆེའི་བཀའ་རེད། ད་དེ་འདྲ་ཡིན་པ་ཡིན་ཙང་རྩ་བ་ཆེན་པོ་རེད་ཟེར་ཅིག་རྩ་བ་ནས་ཞུས་མེད། དེ་ང་རང་རང་གིས་ཅིག་ད་འཇོན་གྱི་ཡོད་ན་མེད་ན་ཡང་ཅིག་རིགས་པའི་རྗེས་འབྲང་བྱས་ནས་བོད་རིགས་ཡོད་དོ་ཅོག་གཅིག་གྱུར་གནས་ཐུབ་པ་དེ། ངས་བལྟས་ན་དེ་གནད་འགག་ཆེ་ཤོས་རེད་བསམ་གྱི་འདུག། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ལོ་བརྒྱ་ཕྲག་མང་པོ་མཇུག་གུ་ལ་བོད་རིགས་ཡོངས་རྫོགས་ཚང་མ་ཐབ་གཅིག་སྒང་ལ་ད་མེ་བཏང་བྱས་བསྡད་བསྡད་ཡོད་རེད། ཡང་1991ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཀྱི་ཐུགས་འགན་དངོས་སུ་བཞེས་ཤིང་། 1991ལོ་ནས་1999ལོ་བར་ ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གནང་བའི་རིང་ལས་ཁུངས་འདིའི་ཚོགས་མི་རྒྱ་སྐྱེད་དང་བོད་དོན་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་བའི་ཐོག་ཨ་རིའི་གཞུང་དང་གྲོས་ཚོགས་ཀྱི་ནང་འབྲེལ་བའི་རྨང་གཞི་སྲ་བརྟན་བཏིང་ཐུབ་པ་བྱུང་བ་ནས། ཨ་རིའི་སྲིད་འཛིན་རིམ་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་སྲིད་འཛིན་ཕོ་བྲང་དུ་གདན་ཞུས་གནང་བ་དང་། ཨ་རིའི་གྲོས་ཚོགས་སུ་བོད་དང་འབྲེལ་བའི་གྲོས་ཆོད་འཇོག་ཐུབ་པ་བྱུང་བ་སོགས་ཨ་རིའི་གཞུང་དང་གྲོས་ཚོགས་ནས་བོད་ཀྱི་གནད་དོན་ཐོག་དོ་སྣང་རྒྱབ་སྐྱོར་ཐོབ་རྒྱུར་ནུས་པ་ཆེན་པོ་བཏོན་གནང་ཡོད་པ་མ་ཟད། བོད་ཀྱི་གནད་དོན་འདི་བཞིན་རྒྱལ་སྤྱིའི་གར་སྟེགས་ཐོག་དོ་སྣང་མེད་པ་ནས་དོ་སྣང་བྱེད་ཡུལ་ཞིག་ཏུ་འགྱུར་ཐུབ་པའི་གལ་ཆེའི་ལས་དོན་འདི་རྣམས་ཀྱི་རྒྱབ་ཏུ་ནུས་པ་བཏོན་གནང་མཁན་གྱི་གནད་འགག་མི་སྣའི་གྲས་ཤིག་ཆགས་ཀྱི་ཡོད། སྤྱི་ལོ་2014་ལོ་བར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་གཙོ་འཛིན་གྱི་ཐུགས་འགན་བཞེས་ཡོད། བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེའི་ཕྱག་ལས་ཀྱི་མཛད་རྗེས་སྐོར་གླེང་སྐབས། དམ་པ་ཁོང་ནི་བོད་རྒྱའི་གྲོས་མོལ་ཐོག་གི་གནད་འགག་མི་སྣ་ཞིག་ཆགས་ཀྱི་ཡོད། དེ་ཡང་1982་ལོར་ཐོག་མར་རྒྱ་ནག་ལ་འཚམས་འདྲིར་ཕེབས་པ་དང་། 1984་ལོར་བསྐྱར་དུ་རྒྱ་ནག་ལ་ཕེབས་པའི་ཁྲོད་ནས་ཆེས་མཐོའི་འབྲེལ་མོལ་ཚོགས་ཆུང་ནང་གི་མི་སྣ་ཞིག་ཏུ་གྱུར་ཡོད། སྤྱི་ལོ་2002་ལོ་ནས་བཟུང་ཁོང་གིས་དབུ་ཁྲིད་པའི་སྐུ་ཚབ་ཚོགས་པས་རྒྱ་ནག་གཞུང་དང་ལྷན་གྲོས་མོལ་ཐེངས་དགུ་གནང་ཡོད་ཅིང་། དུས་ཡུན་དེའི་རིང་རྒྱ་ནག་གི་བསམ་བློ་དང་གྲོས་མོལ་གྱི་སྙིང་དོན་ཁག་༸གོང་ས་མཆོག་ལ་སྙན་སེང་ཞུས་ཤིང་། བོད་ཀྱི་དཀའ་རྙོག་སེལ་ཐབས་ཆེད་ཕྱོགས་གཉིས་ཀར་ཁེ་ཕན་ལྡན་པའི་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཞེས་པའི་ཡིག་ཆ་ཞིག་རྒྱ་ནག་གཞུང་ལ་ཕུལ་ཡོད། འདས་པའི་ལོ་ངོ་50་ལྷག་ཙམ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ཕྱག་ལས་གནང་མྱོང་མཁན་ཞིག་གི་ངོས་ནས་དེ་སྔ་གསུང་བཤད་གནང་བའི་ནང་བོད་མི་ཚོར་འདི་ལྟར་བཀའ་སློབ་གནང་མྱོང་ཡོད། ངས་གསལ་པོ་ག་རེ་ཞུ་ཐུབ་རེད་ཟེར་ན། བོད་རྒྱ་གཉིས་ཀྱི་དཀའ་ངལ་དེ་སེལ་བ་ལ་སེལ་ཐུབ་མཁན་གྱི་མི་གང་ཟག་གཅིག་མ་གཏོགས་ཡོད་མ་རེད། དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་རེད། སོ་སོ་རང་དོན་བོད་པ་ཡིན་པའི་ཆ་ནས་སོ་སོའི་མ་འོངས་པའི་ཐོག་ལ་དངོས་ཡོད་གནས་ཚུལ་བསམ་བཏང་པ་ཡིན་ན། དེ་སྐྱབས་མགོན་རིན་པོ་ཆེ་མ་གཏོགས་གཞན་དག་དེ་ང་ཚོ་བོད་རྒྱའི་དཀའ་ངལ་སེལ་ཐུབ་མཁན་སུ་གང་ཡོད་མ་རེད། སྤྱི་ལོ་2015་ལོའི་ཟླ་བ་5་པའི་ནང་དམིགས་བསལ་སྐུ་ཚབ་ཀྱི་ཐུགས་འགན་ནས་དགོངས་པ་ཞུས་ཡོད་རུང་། རྒྱ་ནག་གཞུང་དང་འབྲེལ་མོལ་གནང་མཁན་གྱི་ཚོགས་མིའི་ཁོངས་སུ་མུ་མཐུད་བཞུགས་ཡོད། རིན་པོ་ཆེ་དམ་པ་འདིས་རྒྱུན་དུ་རང་དབང་ལུང་པའི་ནང་གསུང་བཤད་དང་བཀའ་སློབ་ག་དུས་གནང་རུང་བོད་ནང་གི་བོད་མིའི་གནས་སྟངས་ལ་ཐུགས་སྣང་ཆེན་པོ་དང་། དམིགས་བསལ་སྤྱི་ལོ་2008་ལོའི་ས་བྱི་ཞི་རྒོལ་ཐོག་ནས་བོད་དོན་ཐད་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་པར་འདི་ལྟར་ངོས་འཛིན་གནང་གི་འདུག། བོད་ནང་གི་གནས་ཚུལ་དེ་ད་2008་ནས་གཙོས་པའི་ད་ད་ལྟ་བར་དུ་ལ་གནས་ཚུལ་དེ་ཕྱོགས་གཅིག་ནས་ཧ་ལས་པའི་ཛ་དྲག་པོ་སེམས་པ་ཕངས་དགོས་ཡ། 2008་ནས་དངོས་གནས་སེམས་ཤུགས་འཕར་མ་ཞིག་སྐྱེས་སོང་། མ་རེད། 2008་ནས་བྱས་བྱས་ང་རང་གིས་བལྟས་པ་ཡིན་ན་རེད་ད་ལོ། བོད་མི་རིགས་ཀྱི་འཐབ་རྩོད་ཀྱི་དར་ཆ་དེ་བོད་ནང་གི་མིས་བཀྱགས་སོང་། བགྲེས་ཡོལ་གནང་བའི་རྗེས་མུ་མཐུད་ཞིབ་འཇུག་དང་མཐོ་སློབ། ཉམས་ཞིབ་ལྟེ་གནས་སོགས་འབྲེལ་ཡོད་ཚན་པར་གསུང་བཤད་གནང་བར་ཕེབས་པ་དང་། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོའི་ནང་བོད་ཀྱི་ཆོས་དང་རིག་གཞུང་ཚུད་པའི་སྤྱི་ཚོགས་ཡར་རྒྱས་དང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ལས་དོན་ཐོག་མུ་མཐུད་ཕྱག་ལས་གནང་བཞིན་ཡོད་ལ། དེ་སྔ་བཅར་འདྲི་ཞུས་པའི་ནང་བོད་པ་ཞིག་ཡིན་པའི་ངོས་ནས་བོད་ཀྱི་རྩ་དོན་ཐད་མུ་མཐུད་འཐབ་རྩོད་གནང་རྒྱུ་ཡིན་པ་གསུངས་མྱོང་ཡོད། ང་མི་ཚེ་འདི་ལ་བོད་མི་ཞིག་སྐྱེ་བ་ལེན་བསྡད་ཡོད་རེད། བོད་མི་རིགས་ཀྱི་འཐབ་རྩོད་ནས་རྒན་ཡོལ་འགྲོ་ཡ་དང་དགོངས་པ་ཞུ་ཡ་ག་གེ་ཡོད་མ་རེད། དེ་ང་རང་གི་འགན་རེད་ལ་ཐོབ་ཐང་ཡང་རེད། བོད་མི་རིགས་ཀྱི་དོན་དུ་ཅིག་བྱས་ཆོག་གི་རེད་པས་ཟེར་བྱས་བཀའ་འདྲི་དགོངས་སྐོར་ཞུ་དགོས་ཡ་ངས་ངོས་འཛིན་བྱེད་ཀྱི་མེད། ང་རང་ནུས་པ་གང་ཡོད་ཅིག་དབུགས་མ་ཆད་བར་དུ་ལ་མུ་མཐུད་ནས་བྱེད་ཡ་གི་དེ་ངས་ཁྱེད་རང་ཚོ་དཔེ་དམ་བཅའ་ཡིན་ཟེར་བྱས་ཞུ་བ་བྱུང་། ད་རེས་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་སྤྱི་ལོ་2018་ལོའི་སྤྱི་ཟླ་10་པའི་ཚེས་29་ཉིན་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ལ་སྙུང་གཞི་དྲག་པོའི་དབང་གིས་དགུང་གྲངས་69་འི་ཐོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་དང་། བོད་གཞུང་མང་གཉིས་ཀ་ནས་མྱ་ངན་བསྔོ་སྨོན་ཞུས་པ་དང་། དམ་པ་ཁོང་གིས་བོད་མི་རིགས་ལ་བཅངས་པའི་བརྩེ་སེམས་དང་བོད་ཀྱི་རྩ་དོན་ཐོག་འབད་བརྩོན་ལྷོད་མེད་གནང་བར་རྗེས་དྲན་ཞུས་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། ལའོ། ད་ད་ལྟ་ང་ཚོས་གཟིགས་ཡ་དེ་ན་ནི་རྒྱ་རི་རིན་པོ་ཆེའི་སྐུ་ཚེའི་ལོ་རྒྱུས་ཀྱི་སྐོར་རེད། ད་རྒྱ་རི་རིན་པོ་ཆེ་གི་ཕྱག་ལས་མང་པོ་ཅིག་གནང་མྱོང་ཡོད་རེད། སྤྱིར་བཏང་རིན་པོ་ཆེ་ཞེ་དྲག་གི་ཅིག་ག་ཤོག་རེད། ཐུགས་མཐོང་རྒྱ་ཆེན་པོ་དང་། ཨ་ནི་དྲན་སྐྱེན་པོ་དང་། ཨ་ནི་ག་རེ་ཅིག་ཐུགས་བསམ་ཁོག་པ་ཡང་ནི་ནས་འདི་ལམ་སང་ལམ་སང་ཨ་ནི་ཅིག་གི་ལག་ལེན་བསྟར་ཐུབ་མཁན་དེ་འདྲས་ཀྱི་གང་ཟག་ཅིག་རེད། ལགས་སོ་ལགས་སོ། ད་རིན་པོ་ཆེ་གི་ཡང་མཛད་རྗེས་གཅིག་ཡིན་ན་ད་ཡོངས་གྲགས་ཀྱི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་མཁན་དེ་ཆགས་བསྡད་ཀྱི་ཡོད་རེད། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་ན་དེང་སང་བོད་ཀྱི་སྤྱི་ཚོགས་ནང་ནས་ད་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་དེ་རེད་བ། ཨ་ནི་གཞོན་ནུ་ལྷན་ཚོགས་དེ་གནས་སྟངས་ག་འདྲ་ཞིག་གི་འོག་ནས་ཚུགས་ཡ་ཡིན་ན་སྐབས་དེ་ལ། ད་ལྟའི་རིན་པོ་ཆེ་གིས་ཨ་ནི་ལོ་གཉིས་གསུམ་གོང་ལ་རྩོམ་སྒྲིག་བྱས་མ་གསལ་བསྒྲགས་བསྐྱངས་ཤག་དེ་ནང་ལ་གསལ་པོ་ཞེ་དྲག་འདུག་ད་རིན་པོ་ཆེ་ཨ་ནི་སྐབས་དེ་དུས་རིན་པོ་ཆེ་དང་ཨ་ནི་རིན་པོ་ཆེ་ཕྱག་སྦྲེལ་ཁོ་རང་ཚོ་གསུམ་འདི་སྐབས་དེ་དུས་ གཞུང་གི་ཅིག་གཞུང་ཞབས་བྱས་བྱས་རྡ་རམ་ས་ལ་བཞུགས་གདན་འཇགས་ཡོད། རིན་པོ་ཆེ་བཀའ་ཤག་ལ་ཕྱག་ལས་གནང་གི་ཡོད་ཡིན་པ་འདྲ། ཨ་ནི་དེ་དུས་གཞོན་ནུའི་ལྷན་ཚོགས་1970་ཐམ་པའི་ཕྱི་ཟླ་10་པའི་ནང་ལ་ཨ་ནི་གཞོན་ནུའི་ལྷན་ཚོགས་འདི་དབུ་འཛུགས་གནང་བ་རེད། གནང་དགོས་ཡ་དེ་ཡང་སྐབས་དེ་དུས་ད་བོད་པའི་སྤྱི་ཚོགས་ཀྱི་ནང་ལ་ལོ་གཞོན་པའི་ནང་ལ་ཨ་ནི་སེམས་ཤུགས་ཡོད་བསྡད་མཁན། ཨ་ནི་གཞུང་གི་ཅིག་དུ་བ་གཞུང་དང་མི་མང་གི་ཞབས་འདེགས་ཞུ་ཡག་གི་འདོད་པ་ཡོད་བསྡད་མཁན་མང་པོ་ཅིག་ཁོ་རང་ཚོ་མཇལ་འཕྲད་བྱུང་ཤག་ཡིན་ནའི་ཁོང་ཚོ་མང་པོ་ཅིག་གིས་བྱེད་སྟངས་མ་ཤེས་པ་བྱས་ད་ག་རེ་ར་བྱེད་དགོས་ཀྱི་ཡིན་ན་འདི་མ་ཤེས་པ་སོང་ཙང་དེ་འདྲས་ཀྱི་ཨ་ནི་ལམ་སྟོན་གྱི་ཆེད་དུ་ཆེད་མངགས་གཞོན་ནུའི་ལྷན་ཚོགས་ཨ་ནི་སྐོང་བྱས། ཨ་ནི་འདིའི་ཐོག་ནས་ཨ་ནི་བགྲོ་གླེང་བྱས་བྱས་ད་ག་རེ་སྤྱིའི་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། སྤྱི་དོན་གྱི་ཐོག་ལ་འཆམ་མཐུན་མཉམ་འདེགས་ཀྱི་ད་ལོ་གཞོན་པ་ཚོ་ག་རེ་ཞུ་དགོས་ཀྱི་འདུག་འདིའི་སྒང་གོ་བསྡུར་བྱེད་ཡག་གི་ཆེད་དུ་དབུ་འཛུགས་གནང་བཞག་པ་ཅིག་རེད་ཤག་རེད་རེད། ད་གཞོན་ནུ་ལྷན་ཚོགས་དེ་ཡིན་ན་ངོ་མ་ཕྱི་ལོ་1970་ཐམ་པ་ལོ་ནས་དབུ་འཛུགས་གནང་བ་རེད། ད་ད་ལྟ་ཡིན་ན་ཅིག་འདས་པའི་ལོ་50་གི་རིང་བོད་ཀྱི་འཐབ་རྩོད་ཀྱི་སྒང་ནས་ད་སྒྲིག་འཛུགས་གལ་ཆེན་པོ་ཅིག་ཆགས་པ་རེད། ཨ་ནི་ཡང་དེའི་རྗེས་ནས་ཡིན་ན་ཡང་རྒྱ་རི་རིན་པོ་ཆེ་འདི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཡང་གནང་འདུག་བ། ལགས་རེད། ད་ཚོགས་གཙོ་གནང་བ་རེད། རིན་པོ་ཆེ་ད་ཕྱག་ལས་སྣེ་ཁ་མང་པོ་ཞེ་དྲག་གནང་བ་རེད། ལགས་ལགས་སོ། དཔེར་ན་གཞོན་ནུ་ལྷན་ཚོགས་དབུ་འཛུགས་གནང་བཞིན་པའི་སྐབས་ལ་ད་རེས་གོང་དུ་ཞུས་ཡོང་ནས་གཞུང་གི་ལས་བྱེད་བྱས་བཀའ་དྲུང་ཡིག་ཚང་ནང་ཕྱག་ལས་གནང་། འདི་དང་ཆབས་ཅིག་ཨ་ནི་ཕ་གིའི་བྷོ་པཱལ་ཤོག་སོ་ཡོད་རེད། བྷོ་པཱལ་ཤོག་སོའི་ཨ་ནི་འགན་འཛིན་ལྷན་ཚོགས་ནང་ལ་ཡང་འདུག་སྐབས་དེ་དུས་ང་ཕ་གིའི་བྷོ་པཱལ་ཤོག་སོའི་ནང་ལ་རང་ཁུངས་ལས་བྱེད་བྱས་བསྡད་ཡོད། ཨ་ནི་གཞོན་ནུ་ལྷན་ཚོགས་ནང་ལ་ཨ་ནི་ཡོང་དགོས་རེད་ཅེས་གསུངས་བྱས་ཨ་ནི་བྷོ་པཱལ་ས་ཁུལ་ལ་ཡོད་པའི་ཨ་ནི་གཞོན་ནུ་ཚོས་ཨ་ནི་ཚབ་བྱས་བྱས་ང་དང་ཉི་མ་དབང་རྒྱལ་ལགས་ཞུ་མཁན་ཅིག་ང་གཉིས་ཚོགས་འདུ་བཅར་བ་ཡིན། ད་དེ་ནས་ཨ་ནི་གཞོན་ནུ་ལྷན་ཚོགས་དབུ་ཚུགས་བྱས་དེའི་མཇུག་གུ་རིན་པོ་ཆེ་ཨ་ནི་འགན་འཛིན་ལྷན་ཚོགས་ནང་ལ་ཞུགས་པ་རེད། དེའི་མཇུག་གུ་གཞོན་ནུའི་ཚོགས་གཙོ་ཡང་གནང་བ་རེད། ཨ་ནི་དེའི་མཇུག་གུ་ད་གང་ལྟར་ལོ་གཞོན་པའི་ནང་ལ་མང་པོ་ཅིག་གིས་ད་ང་ཚོ་ད་ག་བསྡད་ནས་ཁྱོན་འགྲིག་གི་མི་འདུག་ག་རེ་ཡིན་ནའི་གང་ལྟར་ང་ཚོ་ཅིག་བྱེད་དགོས་ཀྱི་འདུག་བྱས་བྱས་ཨ་ནི་ཆབ་སྲིད་ཀྱི་ཨ་ནི་ལས་འགུལ་བརྩམས་བྱས་ཟུང་འབྲེལ་ཚོགས་ཆུང་ཟེར་ཡ་ཅིག་བྱུང་བ་རེད། ལགས། སྐབས་དེ་དུས་ས་ཁུལ་ག་ས་ག་ནས་ཨ་ནི་ཅིག་ལོ་གཞོན་པ་ཨ་ནི་རྒྱ་གར་དང་དབྱིན་ཇིའི་ཨ་ནི་སྐད་ཡིག་ཤེས་བསྡད་མཁན་དེ་འདྲའི་མང་པོ་ཅིག་རུག་རུག་བྱས་བྱས་ཨ་ནི་ལྡི་ལི་ལ་ལས་འགུལ་ཆེན་པོ་ཅིག་བརྩམས་པ་རེད། ལགས་ལགས་སོ། འདི་སྐབས་དེ་དུས་ཨ་ནི་ཟུང་འབྲེལ་ཚོགས་ཆུང་གི་ཨ་ནི་འགན་འཛིན་ཡང་རིན་པོ་ཆེ་གིས་ཆབས་ཅིག་གནང་བ་རེད། ལགས་སོ། ང་རིན་པོ་ཆེ་ལ་སྐབས་དེ་ལ་མཉམ་དུ་ཕྱག་ལས་གནང་མཁན་ཅིག་གིས་གསུངས་པ་ན་རིན་པོ་ཆེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ཟེར་ན། གཅིག་མི་གཞན་པ་ལ་འབྲེལ་བ་བྱེད་ཡ། དེ་ཁོ་རང་དམིགས་བསལ་གྱི་ཁྱད་ཆོས་ཅིག་དེའི་སྒང་ནས་འབད་བརྩོན་འདྲ་བྱེད་ཐུབ་ཀྱི་རེད་ཟེར། སྐབས་དེ་ཡིན་པ་ཡིན་ན་ང་ཚོ་ལག་འཁྱེར་ཁ་པར་འདྲ་ད་དེ་འདྲའི་ཅིག་ར་ཡོད་པ་མ་རེད་བ། ཨ་ནི་ལྡི་ལི་དུ་བ་ནས་ཅིག་ལམ་ཁ་ན་ཡོད་མཁན་ཁ་པར་དེ་འདྲའི་ནང་ཨ་ནི་པེ་ཤ་བླུགས་ནས་ཅིག་ཆབ་སྲིད་པ་དེ་འདྲའི་ལ་ཁ་པར་བཏང་ཨ་ནི་དེ་འདྲའི་ལ་མཇལ་ཡ་དུས་ཚོད་དེ་འདྲའི་ཨུ་ཚུགས་ཞེ་པོ་བྱས་ནས་བཟོ་བྱས་ནས་གང་ལྟར་ཀྱང་ཁོ་རང་ཕར་མཇལ་དགོས་ས་དེ་མཇལ་ཐུབ་ཀྱི་རེད་ཟེར་དེ་འདྲའི་ཅིག་གསུང་གི་འདུག་ཨ་ནི་དེ་འདྲའི་རིན་ཆེན་སྟག་ལོ་ལ་དེ་འདྲའི་ཅིག་གི་ཅིག་ཐུགས་ཚོར་ཡོད་ན། ལགས་རེད། དེ་ད་ག་རང་རེད་ལེ། ད་དཔེར་ན་ང་རིན་པོ་ཆེ་ད་ང་ཕ་གིའི་གཞུང་ཞབས་ནང་ལ་འཛུལ་ཚར་ནས་ཨ་ནི་བལ་ཡུལ་དོན་གཅོད་ནང་ལ་ཕྱག་ལས་ཀ་བྱས་པ་རེད། མཇུག་གུ་དོན་གཅོད་བསྐོ་བཞག་གནང་རྗེས་དོན་གཅོད་འགན་ཡང་འཁྱེར་བ་རེད། ཨ་ནི་ངའི་བལ་ཡུལ་དོན་གཅོད་ཀྱི་ལས་དུས་མཐའ་མ་དུ་བ་ཨ་ནི་རིན་པོ་ཆེ་ཨ་ནི་ཕྱི་དྲིལ་བཀའ་བློན་ཡིན་པའི་ཆ་ནས་ཨ་ནི་བཀའ་འདྲི་བཀའ་སློབ་ཞུ་ཡ་དང་བཅས་རིན་པོ་ཆེ་ལམ་སྟོན་གནང་གི་ཡོད། དེ་ནས་ཨ་ནི་1987་ལོ་ལ་ང་ཚོ་ཨ་རིར་གཏོང་གནང་བ་རེད། ཨ་རི་དོན་གཅོད་ཁང་དོན་གཅོད་བསྐོ་བཞག་གནང་བ་རེད། གནང་བྱས་ཨ་ནི་རིན་པོ་ཆེ་འདིའི་མཇུག་གུ་ལོ་གསུམ་གྱི་མཇུག་གུ་ཨ་ནི་1990་ཐམ་པའི་ལོར་རིན་པོ་ཆེ་ཚུར་International Campaign for Tibet བོད་དོན་རྒྱལ་སྤྱིའི་བོད་དོན་ལས་འགུལ་ལས་ཁང་གི་ཨ་ནི་གཙོ་འཛིན་གནང་བ་རེད། དེ་གནང་བྱས་ཨ་ནི་རིན་པོ་ཆེ་ང་གཉིས་ག་ས་ག་ལ་མཉམ་དུ་ཕྱིན་པ་ཡིན། ལགས་སོ། དཔེར་ན་ཅིག་མེག་སི་ཀོ། ཀོ་སི་ཊ་རི་ཀ། ཨ་ནི་ཆི་ལི། བྷ་ར་ཟིལ། ཨར་ཇེན་ཊི་ན། ད་ག་ནང་བཞིན་ཨ་ནི་དེ་བྱང་ཨ་མེ་རི་ཀའི་ནང་ལ་ཨ་རིའི་གྲོང་ཁྱེར་ཕལ་ཆེར་མང་ཆེ་ལ་ཨ་ནི་ཕར་ཚུར་རིན་པོ་ཆེ་ལྷན་རྒྱས་བཅར་བ་ཡིན། ཨ་ནི་ཁེ་ན་ཌ་རེད། འདི་བྱེད་དུས་རིན་པོ་ཆེ་ད་ཐུགས་གཤིས་འདི་ཡོད་རེད། ག་རེ་ཡིན་ནའི་རྦད་དེ་དངོས་གནས་དྲང་གནས་ཉིན་མཚན་དུས་དྲུག་ཏུ་ཨ་ནི་སྤྱི་དོན་ཐོག་ལ་དགོངས་པ་བཞེས་མཁན་ཅིག་རེད། དགོངས་པ་བཞེས་བྱས་ཨ་ནི་གནམ་གྲུའི་ནང་ལ་ཕར་ཚུར་ཕེབས་དུས་དེ་དུས་ལག་ཐོགས་ཁ་པར་ཡོད་མ་རེད། རིན་པོ་ཆེ་ག་དུས་ཡིན་ནའི་ཨ་ནི་གནམ་ཐང་ནང་ལ་ཆུ་ཚོད་2་ཙམ་དེ་སྒུག་དགོས་ཡིན་ན་རིན་པོ་ཆེ་ཨ་ནི་ཁ་པར་ཅིག་སྒང་སྦྱར་ཚར་བ་རེད། སྦྱར་བྱས་ཕ་གིར་ཨ་ནི་པེ་ཤ་བླུགས་བྱས་ཨ་ནི་རིན་པོ་ཆེ་ཞལ་པར་གནང་བྱས་རིན་པོ་ཆེ་ནིའུ་ཡོག་ནས་ཝ་ཤིང་ཊོན་ཕེབས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་ཡང་ཨ་ནི་དྲུང་ཡིག་ལ་ཁ་པར་བཏང་གནང་བྱས་ཨ་ནི་ཡི་གེ་བྲིས་ཡ་དེ་འདྲ་མང་པོ་ཞེ་པོ་ཅིག་མར་ཌིག་ཊེཊ་བཏང་གནང་བཀོད་འདོམས་བྱས་ཕ་གིའི་ལས་ཁུངས་ལ་ཕེབས་པ་ད་ག་ཡི་གེ་གསུམ་བཞི་ཕ་གིའི་ས་ཡིག་རྒྱབ་ཆོག་ཆོག་ཡོད་རེད། དེ་འདྲ་རེད། ལགས་སོ། ད་ག་ནང་བཞིན་དེ་གཅིག་པོ་མ་རེད། ད་ལ་གལ་ཏེ་དཔེར་ན་རིན་པོ་ཆེ་སན་ཧྥ་རན་སིས་ཀོ་ནས་ནིའུ་ཡོག་ཕེབས་ཀྱི་ཡོད་པ་ཡིན་ན་ད་སྐབས་དེ་དུས་ནིའུ་ཡོག་ལ་ལས་ཁུངས་Office of Tibet གི་འགན་དེ་ངས་འཁྱེར་བསྡད་ཡོད་རེད། ཡིན་ནའི་ངའི་ལས་བྱེད་ཚོ་ལ་ཐད་ཀར་རིན་པོ་ཆེ་གིས་ཁ་པར་བཏང་གནང་བྱས་ཨ་ནི་ ག་ཤོག་རེད་བཀའ་མངགས་གནང་བྱས་ཚུར་ཕེབས་དུས་ཡང་ཡི་གེ་མང་པོ་ཅིག་རིན་པོ་ཆེ་མཚན་རྟགས་སྐྱོན་ཆོག་ཆོག་དེ་འདྲས་གནང་ཐུབ་ཀྱི་འདུག་ལགས་སོ་ལགས་སོ། རྒྱལ་སྤྱི་གི་སྡིངས་ཆ་གི་ང་སྐྱེ་ཡ་ཅིག་གི་ང་དངོས་གནས་ཤུགས་ར་བསྐྱོན་ཡོད་རེད། ཐབས་ཇུས་ར་འདྲ་མིན་ཅིག་བཏོན་ཡོད་རེད། ད་ད་ལྟ་རིན་ཆེན་དར་ལོ་ལགས་ཀྱིས་གསུངས་པ་ནང་བཞིན་གི་90་ཐམ་པ་ལོ་ནས་ནི་ཨ་རིའི་ནང་ཕེབས་བྱས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་དང་ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་གྱི་སྐུ་ཚབ་གནང་ཡོད་རེད་བ། ད་དངོས་གནས་ཅིག་བོད་དོན་རྒྱལ་སྤྱི་གི་ང་སླེབས་ཡ་ལ་ཨ་ནི་རིན་པོ་ཆེ་གི་ཅིག་ནི་མཛད་རྗེས་འདྲ་བོ་ག་འདྲས་ཅིག་བཞག་ཡོད་རེད་དགོངས་ཀྱི་འདུག་ད་རིན་པོ་ཆེ་གི་ཅིག་མཛད་རྗེས་གཙོ་བོ་འདི་ད་དཔེར་ན་87་ལོ་ལ་ཨ་ནི་ཨ་རིའི་གྲོས་ཚོགས་ནས་སྐྱབས་མགོན་རིན་པོ་ཆེ་ཨ་ནི་ཝ་ཤིང་ཏོན་ལ་གདན་ཞུ་ཕུལ་ཡོད་རེད་བ། ལགས། འདི་གདན་ཞུ་ཕུལ་ཡག་དེ་ཡང་ཕུལ་བའི་སྐབས་དེ་ཨ་ནི་ད་འདི་གཙོ་བོ་ཀོང་གྷི་རེ་སི་མེན་ཊོམ་ལན་ཊོ་སི་རེད། ལན་ཊོ་སི་དེ་ང་བལ་ཡུལ་དོན་གཅོད་ཡིན་པའི་སྐབས་ནས་ཨ་ནི་ཁོ་རང་བལ་ཡུལ་ལ་ཕེབས་རེད། ཕེབས་བྱས་ཕ་གིར་ཨ་ནི་མཇལ་འཕྲད་ཞུས། བོད་ཀྱི་གནད་དོན་དེ་འདྲའི་སྙན་སེང་ཞུས། ཨ་ནི་ཚུར་ཕེབས་པ་དང་ལམ་སང་ང་ཕྱག་བྲིས་ཤིག་གནང་ཤག་ད་སྐྱབས་མགོན་རིན་པོ་ཆེ་ཨ་ནི་ཨ་རི་ལ་ཞབས་སོར་འཁོད་དགོས་ཀྱི་འདུག་ཟེར་བྱས་བྱས། ཨ་ནི་ཁོ་རང་གིས་ཕྱག་བྲིས་གནང་བ་དེ་ངའི་སྐུ་སྒེར་ཡིག་ཚང་དང་ཨ་ནི་སྐབས་དེ་དུས་ཨ་རི་དོན་གཅོད་སྐུ་ངོ་བསྟན་འཛིན་ལགས་རེད། བསྟན་འཛིན་ལགས་ཁོ་རང་ཚོ་ལ་ཕུལ་བ་ཡིན། དེའི་མཇུག་གུ་ཨ་ནི་87་ལོ་ལ་རིན་པོ་ཆེ་ཨ་ནི་དེ་ཨ་རི་ལ་དོན་གཅོད་གསར་རྙིང་རྩིས་སྤྲོད་རྩིས་ལེན་ཐོག་ཕེབས་རེད། འདི་ཕེབས་དུས་ཨ་ནི་ཝ་ཤིང་ཊོན་བཅར་དུས་ཙམ་པ་རིན་པོ་ཆེ་གིས་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཀོང་གྷི་རེ་སི་མེན་ལན་ཊོ་སི་དེ་ཨ་ནི་མཇལ་ཁ་འགྲོ་དགོས་རེད་ཅེས་གསུངས་བྱས་ཨ་ནི་ང་ཚོ་ལྷན་རྒྱས་བཅར་བ་ཡིན། ལགས། བཅར་དུས་ཙམ་པ་ཨ་ནི་དེ་དུས་ལན་ཊོ་སི་གིས་ག་རེ་གསུངས་འདུག་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་ངེས་པར་དུ་ཨ་ནི་ཨ་རིའི་གྲོས་ཚོགས་ནང་ལ་ཞབས་སོར་འཁོད་དགོས་ཀྱི་འདུག་འཁོད་བྱས་ད་བོད་རྒྱ་ཆེའི་མི་མང་གི་མངོན་མཐོའི་ཨ་ནི་རེ་འདུན་དེ་ག་རེ་རེད། ད་དེ་ཨ་ནི་ཨ་རིའི་གྲོས་ཚོགས་ནས་མཁྱེན་དགོས་ཀྱི་འདུག་ཨ་ནི་འདི་དང་ཨ་ནི་ཨ་རིའི་གྲོས་ཚོགས་ནས་ད་བོད་དོན་གྱི་ཐོག་ལ་ཨ་ནི་ག་རེ་ཞུ་ཐུབ་ཀྱི་རེད། གྲོས་ཚོགས་འཐུས་མི་ཚོས་འདི་ཡང་ཨ་ནི་རྡོག་རྡོག་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བཀའ་གནང་དགོས་ཀྱི་འདུག་ཟེར་གསུངས་བྱས། ཨ་ནི་འདི་ཕར་སྙན་སེང་ཞུས་བྱས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དགོངས་པ་བཞེས་བྱས་ཨ་ནི་བོད་དོན་དོན་ཚན་ལྔ་འདི་ཨ་ནི་བོད་དོན་ད་ག་རེ་ཟེར་དགོས་རེད། བོད་ཞི་བའི་གྲོས་མོལ་གྱི་ཨ་ནི་སྔོན་འགྲོའི་ཆ་རྐྱེན་དོན་ཚན་ལྔ་འདི་ཨ་ནི་སྐབས་དེ་དུས་མར་གསལ་བསྒྲགས་གནང་བ་རེད། ད་འདི་ཙམ་མ་རེད། གསལ་བསྒྲགས་གནང་ཚར་བ་ད་དེ་ལ་ད་མཇུག་སྐྱོང་ཞུས་བྱས་ཨ་ནི་ཨ་རིའི་གྲོས་ཚོགས་ནས་དངོས་གནས་དྲང་གནས་ཀྱི་རྦད་དེ་ཅིག་རྒྱབ་སྐྱོར་དེ་ཚད་མཐོ་པོའི་ཨ་ནི་རྦད་དེ་རྒྱབ་སྐྱོར་བྱུང་བ་རེད། ཨ་ནི་ད་གའི་ཞུ་གི་ཨ་ནི་ཅིག་ག་རེ་ཟེར། གྲོས་ཚོགས་ནང་ལ་ཡིན་ན་གྲོས་ཚོགས་འཐུས་མི་དང་ཨ་ནི་འཐུས་མི་ཨ་ནི་ལས་བྱེད་དང་འདི་ཚོ་ལ་ཨ་ནི་བོད་ཀྱི་ཨ་ནི་གནད་དོན་ཨ་ནི་མར་འགྲེལ་བཤད་བསྐྱོན་བྱས། ཨ་ནི་དེའི་གཞུག་གུ་ཨ་ནི་ཨ་རིའི་གྲོས་ཚོགས་ནང་གྲོས་ཆོད་དང་པོ་དེ་1987་གྱི་ཕྱི་ཟླ་9་པའི་ནང་ལ་བྱུང་བ་རེད་བ། ད་དེ་ནས་བཟུང་ནས་དངོས་གནས་དྲང་གནས་ད་རིན་པོ་ཆེ་ཕ་གིའི་རྡ་རམ་ས་ལ་ལ་ཕྱི་དྲིལ་བཀའ་བློན་གནང་བྱས་བཞུགས་པའི་སྐབས་ལ་ཡིན་ནའི་རེད། འདིའི་མཇུག་གུ་ཨ་ནི་དེ་ཚུར་ཝ་ཤིང་ཊོན་ཕེབས་ཚར་ནས་ད་གྲོས་ཚོགས་ནང་ལ་ཨ་ནི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་མ་མཇལ་བ་ཕལ་ཆེར་ཡོད་མ་རེད་ཟེར་ནས་བཤད་ཆོག་ཡ་ཅིག་རེད། ལགས་སོ། ད་མཚན་མཐོང་ཡོད་བསྡད་མཁན་གྱི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཡོངས་རྫོགས་པ་ལ་རྦད་དེ་ད་འབྲེལ་བ་ཧ་ལས་པ་ཟབ་པོ་རེད། དེ་ཙམ་མ་རེད། ཨ་ནི་ཁོ་རང་ཚོའི་ཨ་ནི་ཕྱག་ལས་གནང་མཁན་ད་སི་ཊ་ཕར་ཞུ་གི་འདུག་ཨ། ལས་བྱེད་ཡོངས་རྫོགས་ལ་རིན་པོ་ཆེ་གི་འབྲེལ་བ་ཧ་ལས་པ་ཤུགས་ཆེན་པོ་རེད། ཨ་ནི་དེ་དང་ཆབས་ཅིག་འདི་ལུང་པ་འདི་གཅིག་པོ་མ་རེད། ཨ་ནི་ཁེ་ན་ཌ་རེད། ད་ག་ནང་བཞིན་ཨ་ནི་ཡོ་རོབ་ནང་ལ་ཨ་ནི་ཅིག་ཨིང་ལན་རེད། འཇར་མ་ནི་རེད། ཧྥ་རན་སི་རེད། ག་པར་ཡིན་ནའི་ཨ་ནི་རྦད་དེ་ཕེབས་བྱས་ཨ་ནི་སྐུ་ལས་བསྐྱོན་བྱས་གྲོས་ཚོགས་འཐུས་མི་ཚོ་མཇལ་འཕྲད་གནང་བྱས་འདུག་སེ་རེད། རེད། ད་ཆབ་སྲིད་ཀྱི་སྒང་ནས་གྲོས་ཚོགས་ཀྱི་འཐུས་མི་དང་རྒྱལ་སྤྱིའི་སྒང་གོ་རྟོགས་མང་པོ་སྤེལ། ཡང་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གི་ར་ཅིག་རིན་པོ་ཆེ་ལ་ཞེ་དྲག་གི་ཅིག་བརྩི་བཀུར་བྱས་ཡོད་པའི་རྣམ་པ་འདུག་ཨ་ནི་རིན་པོ་ཆེ་དགོངས་པ་རྫོགས་དུས་སྒང་ལ་ཨ་རིའི་གྲོས་ཚོགས་འོག་མ་གི་ད་མང་གཙོ་ཚོགས་པའི་ཚོགས་གཙོ་ནན་སི་པེ་ལོ་སི། ད་ང་ཚོ་བོད་དོན་ལ་སྤྱིར་བཏང་རྒྱབ་སྐྱོར་བྱེད་མཁན་རེད། ཁོ་རང་གིས་ཅིག་གསལ་བསྒྲགས་ཅིག་སྤེལ་བ་དེའི་ནང་ལ་ཡིན་ན། ད་རིན་པོ་ཆེ་ཅིག་བོད་དོན་འཐབ་རྩོད་ཙམ་མ་ཡིན་པར་ཁོ་རང་ཚོ་ལ་ན་དགེ་རྒན་ལྟ་བུ་ཅིག་ཡིན། ཨ་མི་རི་ཀའི་གྲོས་ཚོགས་ནང་ནས་ར་ཅིག་གནད་དོན་མ་འདྲ་བ་དེ་ཚོ་ཐག་བཅད་ཡ་ལ་ཕྱོགས་གཉིས་ཀ་གི་ཅིག་བསམ་ཤེས་བྱེད་དགོས་པ་དེ་འདྲའི་གི་ང་ཚོ་ཅིག་སློབ་སྦྱོང་སྤྲད་སོང་། ཨ་ནི་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཆ་ལ་ཨ་ནི་ཅིག་དགོས་ཤོག་གི་ནུས་པ་འདོན་ཐུབ་མཁན་གང་ཟག་ཅིག་ག་ངོས་འཛིན་བྱེད་དགོས་ཟེར་དེ་འདྲའི་ཅིག་གསུངས་འདུག་ཨ། ལགས་རེད། དེ་ད་ག་རང་རེད། དངོས་གནས་དྲང་གནས་ཅིག་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཀོང་གྷི་རེ་སི་མེན་ཊོམ་ལན་ཊོ་སི་དང་ཀོང་གྷི་རེ་སི་མེན་ཕོ་ཊར་དང་། ཀོང་གྷི་རེ་སི་མེན་གིལ་མེན་བྱས། ཨ་ནི་ཀོང་གྷི་རེ་སི་མེན་ཆར་ལི་རོ་སི་བྱས། ད་ག་ནང་བཞིན་སེ་ནེ་ཊར་མོ་ཡི་ནི་ཧན། སེ་ནེ་ཊར་ཁེ་ནེ་ཌི། སེ་ནེ་ཊར་ཕེལ། ད་ཁོ་རང་ཚོ་དེ་ག་དེ་ད་རྦད་དེ་ཧ་ལས་པའི་ཨ་ནི་འབྲེལ་བ་ཟབ་པོ་རེད། ཨ་ནི་ནན་སི། ཀོང་གྷི་རེ་སི་མེན་ནན་སི་ཕེ་ལོ་སི་དེ་ཁོ་རང་ཆ་བཞག་པ་ཡིན་ན་སྔས་མ་ ད་ཁོ་རང་དང་འབྲེལ་བ་དེ་1990འི་ནང་དེ་བ་རེད། སྔས་མ་90འི་ནང་89འི་ནང་ལ་ཡིན་ན་ཕ་གིའི་ཐེ་ནི་མེན་སི་ཀོ་ཝེར་ལ་ཨ་ནི་རྒྱ་ནག་ལ་དམངས་གཙོའི་ལས་འགུལ་ཤུགས་ཆེན་པོ་བྱུང་དུས་དེའི་སྐབས་དེ་བ་ཁོ་རང་ཐུགས་སྣང་ཆེན་པོ་ཞེ་པོ་བྱས་བྱས་སྐབས་དེ་དུས་ཨ་ནི་རྒྱ་ནག་གི་གཞོན་ནུ་ཚོའི་ལས་འགུལ་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་གི་འདུག་དེ་ནས་རིམ་པས་བྱས་བྱས་ད་གཙོ་བོ་འདྲ་བོ་དེ་ཕ་གིའི་སེ་ནེ་ཊར་ཕཱིན་སི་ཊན་དེ་ཕ་གིའི་བཞུགས་གདན་འཇགས་ཡོད་པ་སོང་ཙང་ཁོ་རང་གཉིས་ཐུགས་ནང་ཚ་པོ་ཞེ་དྲག་འདུག་རེད་རེད། དེ་དུས་ད་ནན་སི་ཕེ་ལོ་སི་སྐུ་ན་རྐྱང་རྐྱང་རེད། གཞོན་གཞོན་རེད་པད། བྱས་བྱས་དེ་ནས་བཟུང་ནས་ད་ད་ལྟ་བར་དུ་དངོས་གནས་དྲང་གནས་རིན་པོ་ཆེ་གི་ད་འབྲེལ་བ་དེ་དཔེ་རྒྱུན་འཁྱོངས་གནང་བྱས་ད་རིན་པོ་ཆེ་དེ་ཡོན་ཏན་དང་མ་སོང་གཅིག་དེ་ཡོད་རེད། དེ་ནས་རྒྱ་གར་ནང་ལ་ཆ་བཞག་ན་རྒྱ་གར་གི་གྲོས་ཚོགས་རེད། གཞུང་གི་བཀའ་ཤག་གི་བཀའ་བློན་རྣམ་པ་ཚོ་རེད། བཀའ་ཤག་དེ་དང་རྒྱ་གར་གཞུང་གི་ཧ་ལས་པ་འབྲེལ་བ་ཟབ་པོ་རེད། དཔེར་ན་ཇོརྗ་ཕེར་ནན་ཌེས་འདྲ་བོ་ཆ་བཞག་པ་ཡིན་ན་ད་རིན་པོ་ཆེ་དཔེ་དེ་ནང་གཅིག་གི་མི་བཟོ་འདྲ་ཅིག་གནང་གི་རེད། ཨ་ནི་སྔས་མ་ཁོ་རང་ཇན་ཏ་ཨ་ནི་གཞུང་གི་ཇན་ཏ་པར་ཊི་གི་ཨ་ནི་ནང་ནས་ད་བཀའ་ཤག་ནང་ལ་ཨ་ནི་ཅིག་སྲུང་སྐྱོབ་བློན་བདེ་སྲུང་བློན་ཆེན་ཅིག་དང་གནང་བ་རེད་བ། ལགས་སོ། སྐབས་དེ་དུས་རེད། མཇུག་གུ་ཨ་ནི་ཇན་ཏ་པར་ཊི་ཨ་ནི་ག་སོ་ནུས་པ་མེད་པ་ཆགས་དུས་ཡིན་ནའི་རིན་པོ་ཆེ་གི་འབྲེལ་བ་དེ་མུ་མཐུད་ནས་གནང་བྱས་ཡང་བསྐྱར་དུ་ཨ་ནི་ཇན་ཏ་པར་ཊི་ཡར་སླེབས་དུས་ཙམ་པ་ཞེ་པོ་ཅིག་གི་ཐུགས་སྣང་གནང་གི་འདུག་སྔས་མ་དཔལ་ལྡན་རྒྱལ་མཁྱེན་ཡོད་ཀྱི་རེད། ཨ་ནི་ཅིག་ག་རེ་ཟེར་ཇོརྗ་ཕེར་ནན་ཌེས་ཨ་ནི་རྒྱ་གར་གཞུང་གི་ སྲུང་སྐྱོབ་བློན་ཆེན་ཡིན་དུས་སྒང་ལ། བདེ་སྲུང་བློན་ཆེན་ཡིན་པའི་སྐབས་ནས་ཨ་ནི་རྒྱལ་ས་ཝ་ཤིང་ཊོན་ཕེབས་བྱས་རིན་པོ་ཆེ་གཟིམ་འཇག་ལ་ཕེབས་སོང་ཨ། ལགས་ལགས་ལགས། ཕེབས་བྱས་གསོལ་ཚིགས་གནང་དགོས་ཡོད། གསོལ་ཚིགས། དེ་དུས་དཔེ་དེའི་སྒང་ལ་ཨ་ནི་ཨ་རིའི་གཞུང་གི་ཞེ་པོ་ཅིག་རིན་པོ་ཆེ་གི་གཟིམ་ཤག་ཚང་མ་དམག་མིས་བསྐོར་བྱས་ནས་སྲུང་སྐྱོབ་ཞེ་པོ་བྱས་སོང་བ་དེ་གསར་འགྱུར་ནང་ལ་གནས་ཚུལ་ཡོང་བ་རེད། ལགས་རེད། སྐབས་དེ་དུས་ཙམ་པ་དེ་གསུང་གི་འདུག་ཁོ་རང་ཚོ་ནང་མི་ཚོས་གསུང་གི་འདུག་ཅིག་ཁྱིམ་མཚེས་ཚོ་གང་ག་ཡོང་བྱས་ད་ག་རེ་རེད་ཟེར། ལགས་སོ་ལགས་སོ། རེད། ཁྱེད་རང་ཚོ་དེ་འདྲ་ཡིན་པ་ཤེས་མ་བྱུང་། ལགས་རིན་ཆེན་ལགས་རེད། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཡང་རིན་པོ་ཆེ་གི་ད་མཛད་ཆེན་གཅིག་ཡིན་ན་རེད། རྒྱུན་རིང་པོ་གཅིག་ལ་རྒྱ་བོད་འབྲེལ་མོལ་གྱི་ཐུགས་འགན་ཅིག་བཞེས་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཀྱི་ངོས་ནས་ད་དེ་ཚོ་ཡང་ནུས་པ་ག་འདྲ་ཞིག་བཏོན་ཡོད་རེད་དགོངས་ཀྱི་འདུག་ད་དེ་རིན་པོ་ཆེ་གི་དངོས་གནས་རྦད་དེ་སྐུ་ངལ་ཞེ་པོ་བསྐྱོན་པ་རེད། བསྐྱོན་པ་གཞིར་བཟུང་ད་གྲུབ་འབྲས་རླབས་ཆེན་ཐོན་པ་རེད་བསམ་གྱི་འདུག་ད་དེའི་གོང་ལ་ཡིན་ནའི་རྒྱ་མིས་ང་ཚོ་གས་ཡ་གས་བྱེད་ཀྱི་ཡོད་མ་རེད་བ་ལ། རྩ་བ་ཉིད་ནས། ད་ཅིག་སྐུ་ལས་བསྐྱོན་བྱས་བཀའ་མོལ་གནང་བྱས་མི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རེད། ལྷག་པར་དུ་ཨ་ནི་ཅིག་རིན་པོ་ཆེ་ཁོ་རང་གིས་ཨ་ནི་སྐུ་ལས་བསྐྱོན་བྱས་ཕྱོགས་གཅིག་ནས་ཨ་ནི་རྒྱ་ནག་གཞུང་ལ་ཐད་ཀར་བཀའ་མོལ་གནང་། གཉིས་ནས་ཨ་ནི་ཅིག་ཨ་རི་ནང་ལ་ཡོད་པའི་གནད་ཡོད་ཀྱི་མི་སྣ་དཔེར་ན་སེ་ནེ་ཊར་ཕཱིན་སི་ཊན་རེད། ད་ག་ནང་བཞིན་ཨ་ནི་ཨེམ་བྷེ་སི་ཌར་རི་ཅར་ཧོལ་བྷྲུག་རེད། ད་ག་ནང་བཞིན་ཨ་ནི་American Himalayan Foundation གི་ཨ་ནི་ཚོགས་གཙོ་རི་ཅར་བྷ་ལམ་ཁོ་རང་ཚོ་ལ་ཡ་ཅིག་གང་ལྟར་ཁོ་རང་ཚོ་དེ་ག་དེ་གང་ག་ཨ་ནི་རྒྱ་ནག་གཞུང་དང་ཐུག་འབྲེལ་བ་ཡག་པོ་ཡོད་བསྡད་མཁན་དེ་འདྲ་རེད། སེ་ནེ་ཊར་ཕཱིན་སི་ཊན་ཆ་བཞག་ན་ཕཱིན་སི་ཊན་སྔས་མ་ཨ་ནི་སན་ཧྥ་རན་སིས་ཀོ་མེ་ཡར་ཡིན་པའི་སྐབས་ནས་ཨ་ནི་ཅང་ཙེ་མིན་ཕ་གིའི་ཤང་ཧའེ་གི་མེ་ཡར་རེད་བ། ཡིན་པ་སོང་ཙང་ཁོ་རང་ཚོ་དེ་ག་དེ་ཕར་ཚུར་ཐུག་འབྲེལ་བ་ཡག་པོ་ཡོད་རེད། ལགས་ལགས་སོ། ཡོད་པ་སོང་ཙང་ཁོ་རང་ཚོ་ངོས་ནས་ཡིན་ནའི་ཨ་ནི་རྦད་དེ་ཕྱིན་བྱས་རྒྱ་ནག་ལ་ཨ་ནི་ཅང་ཙེ་མིན་ལ་ཨ་ནི་བཀའ་མོལ་རིམ་པ་གནང་ཤག་ད་བོད་དོན་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ལ་ཨ་ནི་བཀའ་མོལ་ངེས་པར་དུ་གནང་དགོས་རེད། ད་འདི་ཨ་ནི་འགྲིག་འཇགས་ཨ་ནི་གནང་དགོས་རེད་ཟེར་བྱས་ཨ་ནི་ཁོ་རང་ཚོའི་བསམ་ཚུལ་ཤུགས་ཆེན་པོ་བཏོན་ཤག་ལགས་སོ། དཔེར་ན་ངས་ཅིག་ཞུ། སྔས་མ་ཨེམ་བྷེ་སི་ཌར་རི་ཅར་ཧོལ་བྷྲུག་ཐེངས་མ་གཅིག་བོད་ལ་ཕེབས་པ་རེད། གཟིགས་སྐོར་ལ། ཨ་རིའི་ནང་ལ་ཨ་ནི་རྒྱ་ནག་དང་ཨ་རིའི་འབྲེལ་བའི་ཐོག་ལ་ཨ་ནི་National Committee for US-China Relations ཟེར་ཡོད་རེད། ཁོང་ཚོས་ཨ་ནི་སྐུ་ཚབ་གཟིགས་སྐོར་ཚོགས་པ་དེ་འདྲ་ཅིག་ཨ་ནི་གོ་སྒྲིག་བྱས་རྗེས་དེའི་ཨ་ནི་སྣེ་ཁྲིད་ཨ་ནི་ཚོགས་གཙོ་དེ་ཨ་ནི་ཨེམ་བྷེ་སི་ཌར་རི་ཅར་ཧོལ་བྷྲུག་གནང་རོགས་གནང་ཞུས་བྱས་ཨ་ནི་ཁོ་རང་ཚོ་དེ་ག་དེ་ཕར་མ་ཕེབས་གོང་དུ་ཨ་ནི་ང་ཚོ་ཐུག་དགོས་ཡོད་ཟེར་བྱས་སྐབས་དེ་དུས་ང་དོན་གཅོད་རེད། ང་ཡང་ཨ་ནི་ཡོང་རོགས་བྱེད་ཟེར་གྱི་འདུག་ད་དེ་གི་གནད་འགག་ཆེན་པོ་སོང་ཙང་ངས་ཝ་ཤིང་ཊོན་ནས་རྒྱ་རི་རིན་པོ་ཆེ་གདན་འདྲེན་ཞུས་པ་ཡིན། ཞུས་བྱས་ཨ་ནི་དེ་གི་རིན་པོ་ཆེ་ཨ་ནི་ང་ཕོད་འཇིགས་མེད་ལགས་ལྷན་རྒྱས་ཁྲིད་བྱས་ཕེབས་སོང་། ཨ་ནི་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་delegation dining room ལ་ང་ཚོ་ཨ་ནི་རི་ཅར་ཧོལ་བྷྲུག་བྱས་ཁོ་རང་གི་ཕྱག་སྦྲེལ་བོད་ལ་ཕེབས་མཁན་དེ་ག་རེ་བྱས་ང་ཚོ་ཕ་གིར་ཚོགས་པ་རེད། ཚོགས་དུས་འདི་གཉིས་ཀ་འཆམ་པོ་བྱུང་མ་སོང་། གང་ལྟར་གནད་དོན་གཅིག་གི་ཐོག་ནས་རི་ཅར་ཧོལ་བྷྲུག་དང་རིན་པོ་ཆེ་ཞེ་དྲག་རྩོད་ཤོར་བ་རེད། ལགས་ལགས། རྩོད་ཤོར། ཨ་ནི་དེའི་མཇུག་གུ་དེ་ནས་བཟུང་ནས་ཨ་ནི་ང་ཚོས་ཆ་རྐྱེན་ཁ་ཤས་ཤིག་བཏོན་པ་རེད། ཆ་རྐྱེན་དེ་ཡང་ཁོ་རང་གིས་ཨ་ནི་ཆ་ཚང་ལག་ལེན་བསྟར་བ་རེད། དེ་ནང་ལ་མི་གསར་པ་བཅུག་ཡ་དེ་འདྲ་ཡོད་རེད། དེ་ཚོ་བཅུག་པ་རེད། བཅུག་བྱས་ཨ་ནི་མཐའ་མ་ཕར་ཕེབས། ང་ཉིད་དུས་ཚོད་ཞེ་དྲག་མི་འདུག་ཨ་ནི་ཅིག་ད་མཐའ་མ་ན་ཐེངས་དགུ་ལ་ཕར་ཚུར་ཕེབས་ཡ་རེད་བ། གོ་མེད་རྒྱུན་རིང་པོ་ཅིག་ཤི་ཡ་རེད། ལགས་རེད། ད་དེ་ནས་ཁོ་རང་ཚུར་ཕེབས་པ་རེད་བ། ཚུར་ཕེབས་ནས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས་པ་རེད། རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས་བྱས་ཨ་ནི་སྐུ་མདུན་ག་རེ་སྙན་སེང་ཞུས་ཟེར་ན། ཨ་ནི་ང་ཨ་ནི་བོད་ལ་ཕྱིན། བོད་ནས་མར་ཕྱིན་བྱས་ཅང་ཙེ་མིན་མཇལ་བ་ཡིན། མཇལ་དུས་ངས་བོད་དོན་ཐོག་ལ་ཨ་ནི་སྐད་བཤད་པ་ཡིན། བཤད་དུས་ཙམ་པ་ཅང་ཙེ་མིན་གྱིས་ཨ་ནི་ག་རེ་རེད། ད་ཁྱོད་ཚོ་ཨ་མི་རི་ཀན་ཚོ་ག་རེ་བྱས་པ་རེད། མི་སུ་སླེབས་ནའི་ང་ཨ་ནི་བོད་སྐོར་སྐད་བཤད་ཡོང་གི་འདུག། ཁ་སང་ཉེ་ཆར་རང་ཨ་ནི་རི་ཅར་བྷ་ལམ་ཡོང་བྱས་ཨ་ནི་ང་ཆུ་ཚོད་2་ཨ་ནི་ང་བོད་ཐོག་ལ་སྐད་བཤད་བྱུང་། ད་དེ་ཡིན་གྱི་རེད། ཁོ་ནི་ཨ་ནི་བོད་པ་དགའ་བོ་རེད། བོད་པའི་ཨ་ནི་ཆོས་དང་རིག་གཞུང་ལ་དགའ་བོ་རེད། རི་ལ་དགའ་བོ་རེད། རི་མང་པོ་འཛེགས་ཚར་བ་རེད། ད་ང་ནི་ད་ལྟ་བོད་ལ་སླེབས་ཐུབ་མ་སོང་ཞེས་དེ་འདྲ་ཟེར་གྱི་འདུག་ཟེར་བྱས། ད་འདི་ཞོར་འཕྲོས་རེད། ཞོར་འཕྲོས་ཡིན། ལགས་སོ། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག། ད་རིན་པོ་ཆེ་ཡིན་ན་ཅིག་ཆོས་ཕྱོགས་ཀྱི་བཤད་ན་རིན་པོ་ཆེ་ཅིག་རེད། ད་ཆབ་སྲིད་སྒང་ནས་བཤད་ན་དངོས་གནས་བོད་པའི་འཐབ་རྩོད་ཀྱི་སྒང་གི་མི་སྣ་གལ་ཆེན་ཅིག་རེད། ཨ་ནི་སྐར་ཆ་ཁ་ཤས་ཡིན་ན་རིན་པོ་ཆེ་ཟེར་ཡ་དེ་ནི་སྐྱེས་བུ་གང་ཟག་ཅིག་ཡིན་པའི་ཆ་ནས་གཤིས་ཀ་ག་འདྲ་ཅིག་ཡོད་རེད། ད་རིན་པོ་ཆེ་དངོས་གནས་གཤིས་ཀ་ཧ་ལས་པ་ཡག་པོ་རེད། ལྷག་པར་དུ་ལས་བྱེད་ལ་ཨ་ནི་རྦད་དེ་ཅིག་གཟིགས་སྐྱོང་ཞེ་པོ་ཅིག་གནང་ཐུབ་མཁན་ཅིག་རེད། དེའི་ནང་ནས་ཨ་ནི་མི་ལས་བྱེད་ནུས་པ་ཡོད་བསྡད་མཁན་ཅིག་ཡིན་ན། ཨ་ནི་དེ་ཁོ་རང་ལ་ཨ་ནི་དགའ་ཞེན་ཡོད་མིན་ལ་མ་ལྟོས་པར་འདི་ཡར་བདག་པོ་བརྒྱབ་བྱས་རྩ་ཆེན་པོ་བྱས་བྱས་འདི་ཡར་གསོ་སྐྱོང་བྱེད་མཁན་དེ་འདྲ་ཅིག་རེད། ཨ་ནི་ཐུགས་གཤིས་བཟང་པོ་ཞེ་དྲག་རེད། རིན་པོ་ཆེ་དཔེ་ཐུགས་གཤིས་བཟང་པོ་རེད། ལགས་སོ། ཨ་ནི་ག་རེ་ག་འདུག་ཡང་ཚ་པོ་རེད། ལས་ཀ་འགྲིག་མ་འགྲིག་བྱུང་བ་ཡིན་ན་ལམ་སང་ད་ག་ཨ་ནི་ཅིག་ག་ཤོད་རེད། སྐབས་དོན་གནང་མཁན་དེ་འདྲ་ཅིག་རེད། ད་སྐུ་གལ་ཆེ་ཤོས་དེ་དཔེ་དངོས་གནས་དྲང་གནས་སྐུ་ལས་ཞེ་པོ་ཅིག་སྐྱོན་མཁན་ཅིག་རེད། ལགས་སོ། ཉིན་མཚན་དུས་དྲུག་ཏུ་སྐུ་ལས་སྐྱོན་མཁན་ཅིག་རེད། ལགས་སོ། ད་དེ་རིང་དུས་ཚོད་ངང་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་དེ་རིང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཟུར་པ་རིན་ཆེན་དར་ལོ་ལགས་ཀྱིས་ཨ་ནི་རྒྱ་རི་རིན་པོ་ཆེ་གི་སྐུ་ཚེའི་མཛད་རྗེས་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།